མང་དག་ཞིག་དར་སྤེལ་བྱུང་ཡོད་པ་དང་། ནང་པའི་ཆོས་ཕྱོགས་ནི་བོད་ཆོས་ལྡན་གྱི་སྐྱེ་བོ་རྣམས་ཀྱིས་དབུལ་བ་སེལ་བའི་སྒྲུབ་ཐབས་མང་པོ་གསུངས་ཡོད་པ་ལས། གཡང་བུམ་སྒྲུབ་པའི་གདམས་པ་ཟབ་མོ་ཁྱད་པར་བ་དེ་ནི། རང་ཅག་བོད་ཁ་བ་གངས་ཅན་གྱི་ལྗོངས་སུ། བརྒྱུད་པ་བར་མ་ཆད་པར་དེང་གི་བར་དར་སྤེལ་ཤིན་ཏུ་ཆེ་བའི་ལག་ལེན་ཞིག་ཡིན་པ་མ་ཟད། བཙན་བྱོལ་ནང་ཕྱི་ལོ་1997ལོར། དཔལ་ལྡན་ཆོས་རིག་ལྷན་ཁང་གི་བཀའ་དགོངས་ལྟར། དགོན་སྒར་གྱི་སྒོ་ནས་གཡང་བུམ་ཐེངས་དང་པོ་སྨིན་སྒྲུབ་ཞུས་ཡོད་པ་རེད། ཇོརྗ་དཔལ་ལྡན་ཨ་ཏི་ནས་ཉེ་བར་བརྒྱུད་པའི་ནོར་བདག་ཛམ་བྷ་ལ་དཀར་པོ་དྲུག་ཞུན་མཁའ་འགྲོ་ཞིག་དང་བཅས་པའི་སྒྲུབ་ཐབས་ལས་ཚོགས་ཀྱི་རིམ་པ་དང་། རྣམ་སྲས། མཁས་གྲུབ་ཆེན་པོ་ཁྱུང་པོ་རྣལ་འབྱོར་ནས་བརྒྱུད་པའི་དགོན་སྒར་ཡིད་བཞིན་ནོར་བུའི་སྒོ་ནས་སྒྲུབ་པའི་གདམས་པ་ཟབ་མོ་ཁྱད་པར་བ་འདི་གསུམ་ནི། ཕྱག་བཞེས་མཚན་ལྡན་ཉམས་པ་མེད་པར་གནས་ཤིང་དར་སྤེལ་ཆེ་བའི་གྲས་ཡིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དང་འཕྲིན་ལས་རྒྱས་ཐབས་སུ་དཔལ་འབྱོར་ལས་ཁུངས་ཀྱིས་རྐང་ཐུགས་འགན་བཞེས་པའི་ཐོག་ལོ་ལྟར་དགོན་སྒར་གྱི་སྒོ་ནས་གཡང་བུམ་སྨིན་སྒྲུབ་ཞུ་བཞིན་པ་རེད། ད་ང་རང་ངོས་ནས་གལ་ཆེ་ཤོས་ཞུ་ཡས་དེ་ག་རེ་ཟེར་ན། གཡང་ཁུག་ཟེར་དུས་ཙམ་པ་ད་ཅིག་ག་རེ་ཟེར་དགོས་རེད། ད་ང་སོ་སོའི་འདོད་པ་ཡོད་པ་ཅིག་སོ་སོས་སྒྲུབ་མ་ཐུབ་པ་ཅིག་ད་ཚུར་ཡོང་ན་བསམ་པའི་རེ་བ་ཅིག་རེད་བ། དེ་ལ་གཡང་ཟེར་བ་རེད། ད་མང་ཆེ་གོ་དོན་ང་རང་གོ་དོན་བྱས་ན། དེ་ཡིན་དུས་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་གཡང་སྒྲུབ་ཚོགས་པ་ཆ་བཞག་ན། ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་གཡང་སྒྲུབ་དེ་ཚོ་70དོན་གྲངས་ནང་ནས་ང་ཡི་འགྲོ་མྱོང་། ཨ་ནི་བུམ་པ་དེ་ཚོ་དཔེ་མི་སྲིད་པའི་རྒྱས་པོ་ཡོད་རེད། ཨ་ནི་སྔས་མ་མཁན་ཟུར་དམ་པ་དང་ད་བླ་མ་སྐད་གྲགས་ཆེན་པོ་མང་པོ་གདན་འདྲེན་ཞུས། གཡང་འགུགས་ནང་དཔེ་བྱིན་རླབས་ཆེན་པོ་རེད། མི་གི་གཡང་སྒམ་གཡང་བུམ་པ་དང་དེ་ཚོ། དེ་ཡིན་དུས་ད་དཔལ་འབྱོར་ལས་ཁུངས་མི་གི་གཡང་སྒྲུབ་ཚོགས་ནས་དགོས་པ་ག་རེ་ཡོད་རེད་ཟེར་བྱས་པ་ཡིན་ན། ད་དེ་ནོར་ལོངས་སྤྱོད་འཕེལ་བ་གཅིག་པོ་ལ་ད་མི་བྱིངས་ཤིག་ཡིན་ན་ནོར་ལོངས་སྤྱོད་རྒྱས་པ་གཅིག་པོ་གི་བསམ་བློ་རེ་འབྱོར་བ། ད་ང་ཚོ་ཆོ་ག་དང་ཅིག་ཆོས་བྱེད་མཁན་ངོས་ནས་བསམ་བློ་བཏང་བ་ཡིན་ན་ནོར་ལོངས་སྤྱོད་རྒྱས་པ་གཅིག་པོ་མ་རེད། ང་ཚོ་བོད་གཞུང་གི་ད་གཡང་སྒྲུབ་ཅིག་ཡིན་དུས། ད་ག་ཚོད་རེད། ང་ཚོའི་གི་བྱ་བ་ཆེ་ཕྲ་གང་ག་ལོ་ལམ་ལྷོང་ཡོང་བ། ད་ག་ནང་བཞིན་དཔལ་འབྱོར་ལོངས་སྤྱོད་རྒྱས་པ། ང་ཚོའི་དཔལ་འབྱོར་ལས་ཁུངས་གཙོ་བོ་རེད་བ། ཨ་ནི་ང་ཚོའི་འབད་བརྩོན་མང་པོ་ཅིག་བྱེད་དགོས་རེད་བ། དེ་ཚོ་བར་ཆད་མ་ཡོང་ཡ། བྱ་བ་ལམ་འགྲོ་ཡོང་ནས་ང་ཚོའི་འདོད་པ་ནང་བཞིན་སྒྲུབ་ཐུབ་ཡ། ཨ་ནི་དེ་ནས་ག་རེ་ཞུ་དགོས་རེད་བས། ཨ་ནི་ང་ཚོ་བོད་མི་རིགས་གང་ག་ལོ་རྦད་དེ་ང་ཚོའི་འདོད་པ་དེ་ག་རེ་ཟེར་ན། ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་རེད་བ། འོ་འདི་ཡོང་ང་། ད་ག་ནང་བཞིན་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་དགོངས་གཞི་ནང་བཞིན་སྒྲུབ་ཡ་ལ་བར་ཆད་མེད་པ། པའི་ལམ་ལྷོང་ཡོང་བ། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་འོག་ལ་ཆོས་དང་ཆོས་རིག་གི་སྡེ་དང་ད་ག་ནང་བཞིན་གཞིས་ཆགས་ཁག་དང་མང་པོ་སོ་སོ། དཔེར་ན་ཆོས་རིག་གི་སྡེ་ཡིན་ན་དེ་ལ་གཞིགས་པའི་བཤད་སྒྲུབ་འཆད་ཉན་གྱི་བྱ་བ་དེ་གའི་ཐོས་བསམ་སྒོམ་གསུམ་གནང་ཡ་དེ་ཚོ་ཆོས་དོན་ལས་ཁུངས་ཀྱི་དགོངས་གཞི་ནང་བཞིན། རྒྱལ་བ་རིན་པོ་ཆེ་དགོངས་གཞི་ནང་བཞིན་པའི་གོང་ནས་གོང་འཕེལ་ཡོང་བ། ཨ་ནི་ད་ག་ནང་བཞིན་གཞིས་ཆགས་ཁག་ལ་ཡིན་ནའི་ཆར་ཆུ་དུས་བབ་ལོ་ཕྱུགས་རྟག་ལེགས། ཨ་ནི་ང་ཚོའི་གཞིས་ཆགས་དཀའ་ངལ་དེ་གའི་མར་སེལ་བ་རེད་བ། ཨ་ནི་ང་ཚོའི་མཐུན་རྐྱེན་ག་རེ་དགོས་འདུག་ན་དེ་ང་ཚོས་བསམ་པ་ནང་བཞིན་ཡར་སྒྲུབ་ཐུབ་པ། ང་རང་ཚོའི་འཆར་གཞི་ནང་བཞིན། མཐར་གཏུགས་ན་ད་སྐྱབས་མགོན་རིན་པོ་ཆེ་དགོངས་པ་ནང་བཞིན་ག་རེ་འདུག་ང་ཚོ་དཔེ་ཕུན་སུམ་ཚོགས་པ་ཅིག་ག་རེ་འདུག་དེ་ག་གང་ག་ཡོང་བ། ཨོ་དེ་བྱས་ཨ་ནི་མཐའ་མའི་མཐར་ཐུག་དེ་ང་ཚོའི་བོད་ཀྱི་བདེན་པའི་མཐའ་དེ་ང་ཚོའི་འདོད་པ་དེ་རེད་བ། ཨོ་ད་འདི་གལ་ཆེ་ཤོས་དེ་གཏིང་ཟབ་ཤོས་འདིའི་ཐོག་ནས་ད་མགྱོགས་ནས་མྱུར་དུ་བདེན་པའི་དོན་དག་དེ་སྒྲུབ་ཐུབ་པ། ད་གཡང་ཁུག་འདི་ཚོ་ད་ཞོར་སྒྲུབ་ཅིག་རེད། ད་ལམ་འགྲོ་དེ་གས་དེ་འགྲོ་དགོས་པ་རེད། དེ་ལས་བར་ཆད་དེ་གས་ཞི་བ་དང་ལམ་འགྲོ་དེ་གས་འགྲོ་ཐུབ་པས་ནི་ང་ཚོའི་ཆོ་ག་དེ་བཏང་དགོས་པ་རེད། འདི་ཡིན་ཙང་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ང་ཚོའི་དཔལ་འབྱོར་ལས་ཁུངས་གཡང་སྒྲུབ་དེ། སྔས་མ་ཡིན་ན་བདུན་ཕྲག་གཅིག་ཚོགས་རེད། ད་ཕྱིས་སུ་དེ་ཉི་མ་གསུམ་མ་ཞིག་མི་འདུག་བ་ལ། ད་ཡིན་ན་ཡང་འདི་ལོ་རེ་ལ་མ་ཆད་པ་ཚོགས་ཐུབ་ན་དགེ་མཚན་ཧ་ལས་པའི་དགེ་མཚན་ཆེན་པོ་རེད། ང་རའི་རེ་བ་ལ་ད་འདི་དཔེ་སྔས་མ་དཔལ་འབྱོར་ལས་ཁུངས་གཡང་སྒྲུབ་ཚོགས་པ་ནས་བྱས་བྱས་གོང་འཕེལ་འགྲོ་གི་ཡོད་པ་ཅིག་ང་རང་ཚོའི་ཚོར་སྣང་ཡོང་གི་འདུག་དེ་དེ་བཞིན་མ་འོངས་པ་ལ་ཡིན་ནའི་འདི་དཔེ་སྤུས་དག་པོ་ཚོགས་ཐུབ་ཡ་དང་གང་རྒྱས་རྒྱས་ཚོགས་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག། དགོན་སྒར་གྱི་གཡང་བུམ་ནང་གཟུངས་ལ་ཆ་མཚོན་ན། དགོན་སྒར་གྱི་སྐུ་པར་བྱིན་རླབས་ཅན་ཙཀ་ལི་ཚོན་ཁྲ་ལ། རབ་གནས་ཚུལ་བཞིན་མཛད་པ། སྐུ་རྒྱབ་ཏུ་དགོན་སྒར་གྱི་རྩ་སྔགས་དང་། བསྟོད་མཚན་གྱི་ཚིགས་སུ་བཅད་པ། ཚོན་ཁྲ་ལ་སྤྱན་གྱི་བྲིས་ཆ་ཤིན་ཏུ་ལེགས་པར་བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྫས་བརྒྱད། རྒྱལ་སྲིད་རིན་པོ་ཆེ་སྣ་བདུན། འདོད་ཡོན་སྣ་ལྔ་དང་ནོར་བུ་ཆ་བདུན་སོ་སོའི་ཙཀ་ལི་རེ། མ་ཎི་རིལ་བུ་ཤོག་ཆག་རེ། བྱ་རྒྱུད་བུམ་རྫས་རིལ་བུ་དང་། བདུད་རྩི་འཆི་མེད། དགོན་སྒར་གྱི་བུམ་རྫས་རིལ་བུ། ཨ་རུ། སྐྱུ་རུ། བ་རུ་འབྲས་བུ་གསུམ་དང་། ཙན་དན་དཀར་དམར། ཟངས་དྲུག་བཅས་དང་། ནོར་ལྷ་དང་རྟེན་འབྲེལ་སྙིང་པོ། ཡིག་བརྒྱ་བཅས་ཀྱི་གཟུངས་འགྲེལ་ན་བཟའ་ཅན་རེ། རིན་ཆེན་སྣ་ཚོགས། འབྲུ་སྣ། སྨན་སྣ། ཟས་སྣ། ཤིང་འབྲས་སྣ་ཚོགས། རྒྱ་བོད་གནས་ཆེན་ཁག་ནས་མཁོ་སྒྲུབ་ཞུས་པའི་ས་སྣ། ཆུ་སྣ། རྡོ་སྣ། ཤིང་སྣ་སྣ་ཚོགས་སོགས་ཡིན། གཡང་སྒྲུབ་ཅིག་ཚོགས་པ་ལ་ང་རང་ཚོའི་ཕྱག་ལེན་ལ་སྔོན་ལ་ཡ་ལྷ་ལ་ཡ་ཕུལ་བའི་མཆོད་པ་ཅིག་བཤམས་དགོས་པ་རེད་བ། མཆོད་པ་དེ་ནི་ད་བོད་ལ་ཡིན་ན་ང་ཚོའི་གི་མིའི་གི་ཟ་ཡས་མཆོག་ཏུ་གྱུར་པ་དེ་རྩམ་པ་རེད་བ། རྩམ་པའི་སྒོ་ནས་གཏོར་མ་ཟེར་དེ་ཡར་བཞེངས། གཏོར་མ་བཞེངས་བྱས་འདི་ནང་ལོགས་ཀྱི་རྒྱུ་ཆ་ཆ་བཞག་ནས་ག་རེ་ཞུ་དགོས་རེད། དཀར་གསུམ་མངར་གསུམ་ཟེར་བྱས་བྱས། ཞོ་དཀར་པོ་གསུམ་ཟེར་དུས་ཙམ་པ་ཞོ་འོ་མ་མར་བྱས། མངར་མོ་མངར་གསུམ་ཟེར་དུས་ཙམ་པ་སྦྲང་རྩི་བུ་རམ་ཨ་ནི་ཤེལ་ཀ་ར་ཟེར་ནའི་རེད། ཅི་ནི་ཟེར་ནའི་འདི་གས་དེ་བྱས། ཨ་ནི་འདིའི་ནང་ལ་ཡ་ད་དུང་རྫས་ཕུན་སུམ་ཚོགས་པ་མིའི་གི་ད་དཔེ་ཡག་ཤོས་ཀྱི་རྫས་ག་རེ་ཡིན་ན་ཁོ་སྤྲད་བྱས། ཨ་ནི་ཡ་གཏོར་མའི་ནང་སྤྲད་ནས་ཨ་ནི་གཏོར་མ་བཞེངས། ཨ་ནི་གཏོར་མའི་བཟོ་ལྟ་དེ་ལྷ་སོ་སོ་ལ་མ་འདྲ་མ་འདྲ་ཡོད་རེད། ད་གསང་སྔགས་ཀྱི་འདི་ནང་ལ་ཡ་རྒྱུད་སྡེ་བཞི་ཟེར་གྱི་ཡོད་རེད། ད་འདི་ནང་ནས་དཔེར་ན་ཛམ་བྷ་ལ་ལྟ་བུ་ཆ་བཞག་ན་རྒྱུད་སྡེ་འོག་མ། བྱ་རྒྱུད་སྤྱོད་རྒྱུད་འདི་ཚོའི་བྱ་རྒྱུད་ཀྱི་ཁོངས་ལ་འགྲོ་དུས་ཨ་ནི་གཏོར་མའི་ནང་ལ་ཡ་དཔེར་ན་བདུད་རྩི་རིལ་བུ་ཟེར་རོ། ཡང་དམག་གི་རིགས་དང་ཅིག་ཆང་རག་གི་རིགས་དེ་འདྲ་སྤྲད་ཆོག་གི་མ་རེད། རྦད་དེ་ད་ག་ཚོད་རེད། དཀར་སྐྱོང་གཙང་མ་གཙང་རྐྱང་གི་ཐོག་ནས་བཞེངས། ཨ་ནི་དགེ་འདུན་པ་ཆོ་ག་གནང་མཁན་ཚོ་ཡི་ཞལ་ལག་དེ་ཚོ་དཀར་སྐྱོང་རང་གཙང་མ་གཙང་རྐྱང་བྱེད་དགོས་རེད། ད་དེ་རྒྱུད་སྡེ་གོང་མ་བླ་མེད་དང་དེ་ཚོ་འབྲེལ་ཡོང་དུས་ཨ་ནི་མགོན་དཀར་དེ་ཚོ་འབྲེལ་ཏེ་ད་ལྟ་ང་ཚོའི་དཔལ་འབྱོར་ལས་ཁུངས་ཚོགས་ཡའི་མགོན་དཀར་དེ་ཚོ་ཨ་ནི་བླ་མེད་དང་འབྲེལ་ཡོང་དུས་དེའི་ནང་ལ་ད་ཅིག་ག་ཚོད་རེད། གཏོར་མའི་རྫས་ལ་ཡ་ཨ་ནི་ཅིག་ག་ཤོག་རེད། ཤ་དང་ཅི་དང་ཆང་གི་རིགས་དང་དེ་འདྲས་སྤྲད་ཆོག་གི་རེད། འོ་འདུག་སེ་ཕུལ་ཡ་ཅིག་འདུག། གཡང་ཁ་བསྡམ་རྒྱུ་གཙོ་བོར་བྱེད་པའི་གཡང་སྒྲུབ་ཀྱི་ཆོ་ག་སྒྲུབ་ཆེད་དུ། གཟའ་སྐར་འཕྲོད་སྦྱོར་བཟང་ངན་ཇི་ཡོད་གཟིགས་དགོས་པ་ནི་གནད་འགག་ཞིག་ཆགས་ཀྱི་ཡོད། གཡང་སྒྲུབ་བྱེད་ཡ་དེ་ཨ་ནི་ག་རེ་བྱེད། ག་རེ་ཐོག་ནས་བྱེད་དགོས་རེད་ཟེར་ན། ཨ་ནི་འདི་ནི་གཟའ་སྐར་འཕྲོད་སྦྱོར་དང་ཅིག་ཡིན་གཅིག་མིན་གཅིག་བལྟ་དགོས་ཀྱི་ཡོད་རེད། དཔེར་ན་གཟའ་འདྲ་བོ་ཅིག་ཆ་བཞག་ན། གཡང་གཟའ་དེ་གཟའ་སྤེན་པ་འཁེལ་གྱི་ཡོད་རེད། གཟའ་སྤེན་པ་འཁེལ་གྱི་ཡོད་རེད། ཨ་ནི་དེ་ནི་ང་ཚོ་སྤར་ཁ་སྨེ་བ་དེ་འདྲ་ལྟ་ཡ་ཡོད་རེད། སྤར་ཁ་སྨེ་བ་ལྟ་དགོས་ཀྱི་ཡོད་རེད། སྤར་ཁ་དེ་ཨ་ནི་ཕྱྭ་ལོན་དང་ཕྱྭ་གཡང་ལབ་ཀྱི་ཡོད་རེད། ནི་ཕྱོགས་ཤར་ལྷོ་ནུབ་བྱང་ག་པར་འཁེལ་གྱི་འདུག། ཨ་ནི་གཡང་སྒྲུབ་བྱེད་དུས་ཙམ་ལ་སློབ་དཔོན་ཅིག་ཡོད་ར། སློབ་དཔོན་དེ་ཨ་ནི་ཞལ་ཁ་ལྟ་ཡ་ཅིག་ཡོད་ར། དེ་ཡིན་གཅིག་མིན་གཅིག་ཕྱྭ་ལོན་དང་ཕྱྭ་གཡང་ཕྱོགས་ལ་འཁེལ་བ། དམིགས་བསལ་གྱི་ཨ་ནི་ང་ཚོ་བུམ་སྟོང་ལབ་ཡ་ཅིག་བཤད་ཀྱི་ཡོད་རེད། ཟླ་བ་རེ་རེ་ལ་སྐོར་ར་བརྒྱབ་ནས་བུམ་སྟོང་ལབ་ཡ་དེ་ལ་ཨ་ནི་སློབ་དཔོན་དེ་ཞལ་གཟིགས་ནས་གཡང་སྒྲུབ་བྱེད་པ་ཡིན་ན་གཡང་སྒྲུབ་དེའི་ནུས་པ་ཐོན་ཡ་མེད་ལབ་ཀྱི་ཡོད་རེད། བུམ་པ་སྟོང་པ་མི་འདུག། འོ་འདི་ཚོ་བུམ་པ་ཁེངས་པ་གསུམ་ལ་ཕྱོགས་གསུམ་ལ་བུམ་པ་ཁེངས་པ་རེད། དེའི་ཕྱོགས་ལ་དེའི་ནང་ན་གནམ་ལོ་དེ་གི་ཕྱོགས་གཙང་མ་ག་པར་འདུག། འོ་འདི་ལ་ལྟ། དེ་ཚང་མ་བརྩིས་ནས་ལྟ་དགོས་ཀྱི་ཡོད་རེད། དམིགས་བསལ་གྱི་ཨ་ནི་ཚེས་ཆ་ལྟ་དགོས་ཀྱི་ཡོད་རེད། ཚེས་ཆ་ག་རེ་ཟེར་ན་ང་ཚོ་འཕྲོད་ལབ་ཀྱི་འདུག། འབྱུང་འཕྲོད་དང་འཕྲོད་ཆེན་འཕྲོད་ཆུང་མང་པོ་ཅིག་ཡོད་རེད། དེའི་ནང་ནས་འཕྲོད་ཆུང་ནང་ལ་ཨ་ནི་ས་ཆུ་དང་ས་གཉིས་འཕྲོད་པ་དང་མེ་གཉིས་འཕྲོད་པ་དང་ཨ་ནི་གཡང་སྒྲུབ་དང་ཚེ་ཆོག་བྱེད་ཡ་སོང་ཆུ་གཉིས་འཕྲོད་པ། ད་ཡང་ག་རེ་ཟ། དེ་མ་རེད། ས་རླུང་འཕྲོད་པ་འདྲ་བོ་དང་དེ་འདྲ་ཡིན་ན་ཡང་དེ་སྡུག་ག་བརྩི་གི་ཡོད་རེད། འདི་ནང་ལྟར་སྨེ་བ་ལ་ཅིག་ལྟ་དགོས་ཀྱི་ཡོད་རེད། འོ་འདི་གཅིག་རེད། ཨ་ནི་འདི་ནི་ང་ཚོ་ས་བདག་ཡོད་རེད། ས་བདག། ལོ་ཐོ་འདིའི་ནང་ལ་ས་བདག་ཚེས་ཁོངས་ནང་ལ་ས་བདག་མང་པོ་ཅིག་ཡོད་རེད། ས་བདག་དེ་ཚོ་ཨ་ནི་དབུ་བླ་ལབ་ཡ་ཅིག་ཡོད་རེད། སྤྱིར་བཏང་ང་ཚོ་དབུ་བླ་འདི་དཔེ་གལ་ཆེན་པོ་བརྩི་གི་ཡོད་རེད། ལོ་ཐོ་རྒྱལ་བ་རེད། འབྲིང་བ་རེད། ཨ་ནི་ཀི་ལེན་ཌར་ནང་ལ་ལྷ་ལབ་ནས་གཅིག་བྲིས་རེད། འདི་ལ་ག་རེ་ཟེར་ན་གཡང་སྒྲུབ་བྱེད་ཡ་ཡོད་མ་རེད། ཨ་ནི་གཡང་སྒྲུབ་ཚར་བ་དང་གཡང་ཁ་བསྡམ་ཡས་ལབ་ནས་ད། གཡང་ཁ་དེ་བྱུང་ན་ཡིན་གཅིག་མིན་གཅིག་གཡང་གཟའ་དང་གཡང་སྐར་འཁེལ་ན་ཡག་པོ་ཡོད་རེད། གཡང་གཟའ་ལབ་ན་ད་གཟའ་སྤེན་པ་རེད་བ། ཨ་ནི་གཡང་སྐར་སྐར་མ་རྒྱུ་སྐར་28ལབ་ཡོད་རེད་བ། ང་ཚོ་མཚམས་མཚམས་ལ་27ལབ་ཀྱི་རེད། འདིའི་ནང་ན་གཡང་སྐར་བདུན་ཅིག་ཡོད་རེད། གཡང་སྐར་བདུན་དེ་འཁེལ་བ་དགོས་ཀྱི་ཡོད་རེད། འདིའི་ནང་ནས་འཕྲོད་ནི་བཟང་པོ། འཕྲོད་དགོས་ན་དུས་ཚོད་ལྟ་དགོས་ཡོད་རེད། དུས་ཚོད་དེ་ཉི་མ་གཅིག་ལ་ང་ཚོ་བདུད་རྩི་ཐུན་མཚམས་ལབ་ཅིག་ཡོད་རེད། འདིའི་ནང་ལ་ཨ་ནི་ཡང་འདིའི་ནང་ལ་རིགས་ལྡན་འཆར་བ་ལབ་ཡ་དུས་ཚོད་ཆུ་ཚོད་རེ་རེ་ནང་ལོགས་ལ་ཅིག་ལྟ་ཡ་ཅིག་ཡོད་རེད། རིགས་ལྡན་འཆར་དུས་ཡང་འདི་འགྲུབ་ཡ་ཡོད་མ་རེད། དུག་ལྟར་ཨ་ནི་འཇོམས་ཀྱི་ཡོད། ཨ་ནི་གཡང་སྒྲུབ་བྱེད་ཡང་ནུས་པ་མེད་པ་རེད། རྩིས་ཐོག་ནས་ཨ་ནི་འདི་འདྲ་རེད་ལྟ་ཡ་རེད། གཡང་བུམ་སྒྲུབ་པའི་དུས་ཡུན་རིང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གིས་དགོས་དངུལ་འདོན་སྤྲོད་རིགས་གནང་གི་མེད། བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་གཡང་སྒྲུབ་འདི་ད་ལོ་ལྟར་རེ་ཕྱི་ཟླ་11་12ནང་ལ་རྒྱབ་ཅིག་ལ་ང་ཚོ་གཟའ་སྐར་དེ་སྨན་རྩིས་ཁང་ནས་ཕར་རྩིས་ཤིག་སྐོར། དེ་ནས་ད་ང་ཚོ་གཡང་སྒྲུབ་གནང་མཁན་དེ་དགེ་འདུན་པ་ཚོ་རྣམ་རྒྱལ་གྲྭ་ཚང་ནས་སྐྱབས་འཇུག་ཞུས། ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་གིས་དུས་ཚོད་སྟབས་བསྟུན་བྱས་ལོ་ལྟར་ཕྱི་ཟླ་11་12འདྲ་བོ་ཞིག་ནང་ཚོགས་གནང་གི་ཡོད་རེད་གཡང་སྒྲུབ་དེ། ད་གཡང་སྒྲུབ་བྱེད་དགོས་ཡ་འདི་ད་ལྟ་ད་གཙོ་བོ་དེ་དཔལ་འབྱོར་ལས་ཁུངས་འགན་འཁྱེར་ཅིག་བྱེད་དུས་ཙམ་པ་ལ་ད་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་དང་དེ་འདྲ་ག་རེ་ཡོད་པ་བྱས་ནས་དཔལ་འབྱོར་ལས་ཁུངས་འགན་འཁྱེར་ཡོད་དུས་ཙམ་པ་ལ་ད་དཔལ་འབྱོར་ལས་ཁུངས་ཀྱི་ཐད་ལ་གཡང་སྒྲུབ་གནང་གི་ཡོད་པ་བྱས། གཡང་སྒྲུབ་འདི་ཉི་མ་གསུམ་རིང་ག་ཞིག་གནང་གི་ཡོད་རེད། ཉི་མ་དང་པོ་གཉིས་དེ་སྒྲུབ་ཞག་བཟོ་འདྲ་བྱས། ཉི་མ་གསུམ་པ་འདི་ད་གཡང་ཁ་བསྡམ་ཡ་དེ་རེད། གཡང་ཁ་གཙོ་བོ་བསྡམ་ཡ་དེ། དེ་དུས་སྐུ་ངོ་སྲིད་སྐྱོང་དང་བཀའ་བློན་ཆ་ཚང་ལྷན་འཛོམས་ཀྱི་ཐོག་ནས་གཡང་ཁ་བསྡམས་ན་འདུག་གནང་གི་ཡོད་རེད། དེ་ནས་ད་གཡང་སྒྲུབ་གནང་བའི་ཉི་མ་གསུམ་རིང་ག་དེ་ལ་ད་ང་ཚོ་སྒྲིག་འཛུགས་ཀྱི་དགོས་དངུལ་འདོན་སྤྲོད་ཁྱོན་ཁོ་རང་བྱེད་ཆོག་གི་མེད་ཟེར་ནས་དཔལ་འབྱོར་ལས་ཁུངས་ནས་སྔ་ས་ནས་ང་ཚོས་བཀོད་ཁྱབ་ཞིག་བཏང་གི་ཡོད་རེད། དེ་གཞིར་བཟུང་ལས་ཁུངས་ཚང་མས་ཀྱི་ད་གཡང་སྒྲུབ་ཉི་མ་གསུམ་གྱི་རིང་ག་ལ་ད་འགྲོ་སོང་མར་ཕྱི་ལ་བཏང་མ་དགོས་གཙོ་འདོན་བྱས་བྱས་འོ་དེ་གནང་གི་ཡོད་རེད་ཞུ་ཡིན། རྣམ་བཞིའི་འཕྲིན་ལས་འཁོར་ལོ་ཡིས། བསྟན་འགྲོའི་རི་གླིང་མཐའ་དག་དབང་བསྒྱུར་ནས། མཐར་ཐུག་རྣམ་ཀུན་དབང་པོའི་རྒྱལ་སྲིད་ཆེ། རང་གཞན་ཡོངས་ཀྱིས་ཐོབ་པའི་འཕྲིན་ལས་མཛོད། མདོར་ན་སེམས་ཅན་ཐམས་ཅད་འདོད་དགུའི་དཔལ་འབྱོར་འཛད་པ་མེད་པའི་གཏེར་ལ་ལོངས་སྤྱོད་པའི་དབང་དང་ལྡན་པར་འགྱུར་བར་སོགས་གཞུང་ནས་གསུངས་ཡོད་པ་ལྟར། གཡང་བུམ་འདི་ཉིད་འདི་ཕྱི་གཉིས་དང་། རང་གཞན་ཀུན་ལ་ཕན་རླབས་དཔག་མེད་འབྱུང་བར་གསུངས་ཡོད།